ཨོ་ཡ། ད་དེ་རིང་ང་ཚོ་ཡང་བསྐྱར་འདི་སློབ་ཚན་བཞི་བ་རྒྱུན་ལྡན་དང་ལྷག་བཅས་བཤད་པ་འདི། ཨ་ནི་ལྷག་བཅས་དེ་ཁ་སང་ང་ཚོ་ཅིག་ཚར་མ་སོང་བ། ད་དེ་མཇུག་དེ་མར་བཤད་འཇོག་ཨོ་དེ་བྱས་ན་ནི་ད་ལྷག་བཅས་དེ་ལ་ག་རེ་ཡོད་རེད་ཟེར་ན། དང་པོ་ང་ཚོ་ཁ་སང་ཕྲད་ངེས་ཤིག་བཟུང་བ་རེད། ཕྲད་དེ་ལྷག་བཅས་ཀྱི་ཕྲད་ག་རེ་རེད། སྟེ་སྟེ་སྟེ་གསུམ་ལྷག་བཅས་ཏེ། ཨོ་དེ་ཁ་སང་ང་ཚོ་ངེས་ཅིག་བཟུང་ཚར་རེད། དེ་ནས་གཉིས་པ་དེ་ཨ་ནི་ཕྲད་དེ་སྦྱོར་ཚུལ་རེད། ད་དེ་ག་ད་འདི་ལྷག་བཅས་ཀྱི་ཕྲད་སྦྱོར་ཚུལ་དེ། ད་གང་ལྟར་སྟེ་སྟེ་སྟེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་སྟེ། དྲག་མཐར་སྟེ་རེད། ད་ངས་སྒྲ་གདངས་དེ་ཏག་ཏག་ཅིག་གོ་གི་མེད་ན། དྲག་མཐར་སྟེ་ཞེས་པའི་སྟེ་དེ་འདི་རེད་བ། དྲག་མཐར་སྟེ། ན་ར་ལ་ས་དྲག་མཐར་སྟེ། དེ་ནས་ད་སྟེ་རེད། ད་སྟེ་རྗེས་འཇུག་ད་གི་རྗེས་སུ་ག་རེ་ཐོབ་གི་རེད། འདི་ཐོབ་གི་རེད་བ། སྟེ་ད་སྟེ། ན་ར་ལ་ས་དྲག་མཐར་སྟེ། ད་སྟེ་ག་ང་བ་མ་འ། མཐའ་མེད་རྣམས་ལ་ས་སྟེ་ཐོབ། ད་ས་སྟེ། ས་སྟེ་དེ་འདི་རེད་བ། ཨོ་ཡ། ད་འདི་གསུམ་དེ་ཐོབ་གི་རེད། དེ་ཐོབ་སྟངས་དེ་སྦྱོར་ཚུལ་དེ་དེ་ཞིག་བྱེད། དེ་ནས་ད་དེ་ན་ལྷག་བཅས་ཀྱི་ཕྲད་དེ། སྟེ་སྟེ་སྟེ་གསུམ། སྟེ་སྟེ་སྟེ་གསུམ་པོ་དེ་ཨ་ནི་ལྷག་བཅས་ཀྱི། དེ་ལ་ཨ་ནི་དེའི་སྒྲའི་སྦྱོར་ཚུལ་དེ་ད་ལྟ་བཤད་དེ་ནང་བཞིན་བྱེད། དེ་ནས་ད་དེ་ནི་དེ་དང་གང་ལ་འཇུག་གི་རེད། འཇུག་ཡུལ་གང་རེད། ཨོ་དོན་གྱི་སྦྱོར་ཚུལ་ཟེར་ན་འདྲ། འཇུག་ཡུལ་གང་ལ་འཇུག་གི་རེད་ཟེར་ན། སྟེ་སྟེ་སྟེ་གསུམ་ད་ལྷག་བཅས་ལ་འཇུག་གི་རེད། ཨོ་དེ་འཇུག་ས་དེ་ཁོ་རང་གང་ལ་འཇུག་གི་རེད། ལྷག་བཅས་ལ་འཇུག་གི་རེད། ད་ལྷག་བཅས་དེ་ལ་དབྱེ་བ་འདྲ་མོ་ག་ཚོད་ཡོད་རེད་ལབ་ཡིན་ན། ད་འདིའི་ནང་ན་དབྱེ་བ་བཀར་རྒྱུ་དེ། འདི་གཅིག་མཚམས་སྦྱར་ལྷག་བཅས། གཉིས་པ་དེ་དམ་བཅའ་ལྷག་བཅས། གསུམ་པ་དེ་གཞན་འདྲེན་ལྷག་བཅས། ཨོ་ཡ། དེ་འདི་གསུམ་ལ་འཇུག་གི་ཡོད་རེད། ད་འདི་གསུམ་ལ་འཇུག་གི་ཡོད་ཡིན་ན། ཨ་ནི་འདི་གསུམ་པོ་གི་དཔེ་བརྗོད་དེ་ཁ་སང་ད་དང་པོ་གཉིས་དེ་བཞག་ཚར་རེད། མཚམས་སྦྱོར་གྱི་ལྷག་བཅས་ཡིན་པ་ཡིན་ན། མདའ་འཕངས་ཏེ་ཕོག་ལྟ་བུ་མཚམས་སྦྱོར་གྱི་ལྷག་བཅས་རེད། འོ་དེ་རེད། མདའ་འཕངས་ཏེ་ཟེར་ནོ་གི་ཏེ་དེ་མཚམས་སྦྱོར་གྱི་ལྷག་བཅས་རེད། མདའ་འཕངས་ཏེ་ཕོག་དེ། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། མི་རྟག་སྟེ། སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར། ད་མི་རྟག་སྟེ་བྱས་པའི་ཕྱིར་ལབ་ཡིན་ན། མི་རྟག་སྟེ་ཟེར་ནོ་གི་ཏེ་དེ་ཨ་ནི་དམ་བཅའ་ལྷག་བཅས། ད་དེ་ཨ་ནི་དངོས་པོ་གསུམ་སྟེ། དེ་ད་འདིའི་ནང་ན་བཞག་འདི་རེད། དངོས་པོ་གསུམ་སྟེ་བེམ་པོ་དང་། ཨ་ནི་ཤེས་པ་དང་ལྡན་མིན་འདུ་བྱེད་གསུམ་པོ་དེ་བཞག་ཡོད་ནི་དེ་རེད། ད་དངོས་པོ་གསུམ་སྟེ། ད་དངོས་པོ་ལ་དབྱེ་ན་གསུམ་སྟེ། དེ་ཡང་ན་འགྲིག་གི། ད་ང་ཚོ་མཚན་ཉིད་སྒྲ་དེ་ཚོ་བཀོད་སྐབས་ལ་དངོས་པོ་ལ་དབྱེ་ན་གསུམ་སྟེ། བེམ་པོ་དང་ཤེས་པ་དང་ལྡན་མིན་འདུ་བྱེད་དོ། དེ་ཡང་དེ་རེད། ད་དེ་ནས་གཅིག་དེ་ག་རེ་རེད་ལབ་ཡིན་ན། ཨ་ནི་འདི་རེད། གཞན་འདྲེན་ལྷག་བཅས་རེད། ད་གཞན་འདྲེན་ལྷག་བཅས་དེ་ཁ་སང་ང་ཚོ་བཤད་ཐུབ་ཡོད་མ་རེད། དེ་བྱས་ན་ད་འདིའི་ནང་ན་དཔེ་བརྗོད་ག་རེ་བཞག་ཡོད་རེད་ལབ་ཡིན་ན་འདི་རེད། འདི་བཞག་འདི་རེད། འོ་ཡ། གཞན་འདྲེན་ལྷག་བཅས་དེ་ལ། ཁྱོད་ནི། འོ་ཡ། ད་འདི་ལགས་སོ། ཁྱོད་ནི་དཔལ་ཏེ། ད་ཁྱོད་ནི། མགོན། འོ་ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན། འོ་འདི་འདྲ་ཞིག་བཞག་བྱ། ད་དཔེ་བརྗོད་ངོ་ན་བཞག་རྒྱུ་གི་དཔེ་བརྗོད་དེ་འདི་རེད། ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ལབ་ཡིན་ན། འདི་ཁྱོད་ནི་དཔལ་ཏེ་ཞིག་གི། དེ་འདྲ་དེ། འདི་གཞན་འདྲེན་ལྷག་བཅས་རེད་ལབ་གི་ཡོད་རེད་ད། ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ཞེས་པའི་དེ་འདྲ་དེ་གཞན་འདྲེན་ལྷག་བཅས་ཡིན་པ་ཡིན་ན། ཨ་ནི་དེ་ག་རེ་བྱས་ནས་གཞན་འདྲེན་ལྷག་བཅས་རེད་ལབ་ཡིན་ན། ཁྱོད་ནི་དཔལ་ཏེ་ཟེར་ས་ལ། དཔལ་ཏེ་དེ་ནི་ལྷག་བཅས་འདི་ག་རེ་འགྲོ་གི་རེད། ལྷག་མ་ག་རེ་དྲངས་སོང་ཟེར་ན། ཁྱོད་ནི་མགོན་ཞེས་པ་དེ་དྲངས་སོང་བ་རེད། ཁྱོད་ནི་མགོན་ཞེས་པ་དེ་དྲངས་བཞག་ན། ཁྱོད་ནི་མགོན་ཞེས་པ་དེ་དཔལ་དང་དཔལ་དེ་ལས་གཞན་པ་ཞིག་དྲངས་གི་ཡོད་རེད། ད་དམིགས་བསལ་གྱི་ནི་འདི་ཡིན་གྱི་ན་ཁ་ཐུག་གི་ནི་མདའ་འཕངས་ཏེ་ཕོག་ཟེར། མདའ་འཕངས་པ་ཁོ་རང་དང་དམིགས་བསལ་གྱི་འབྲེལ་བ་ཡོད་ཆོག་གི། ཨ་ནི་མདའ་འཕངས་པ་དེའི་ལས་ཀ་ག་རེ་བྱས་སོང་བ་རེད་ཟེར་ན། ཕོག་སོང་བ་རེད་ཟེར་བ་དེ་འདྲ་ཞིག་ཡོང་གི་ཡོད། འདི་ཡིན་གྱི་ན་མི་རྟག་སྟེ། མི་རྟག་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱས་པ་རེད་དེ་དེ་བྱས་སོང་བ། ད་ཁྱོད་ནི་དཔལ་ཏེ་ཟེར་ས་ལ། ཁྱོད་དཔལ་རེད་ཟེར་དང་། དཔལ་གཞན་པ་ལྷག་བཅས་ཟིག་འདྲེན་གི་ཡོད་རེད། ཨ་ནི་ད་ལྷག་བཅས་དེ་ག་རེ་གཏོང་གི་རེད་ཟེར་ན། ད་ཁྱོད་ནི་མགོན་ཟེར་ན། ད་གཞན་པ་དཔལ་དང་མགོན་འདི་གཉིས་ཁ་ཁ་ནས་བཏང་སོང་བ་རེད། དེ་ལས་གཞན་པ་དཔལ། དཔལ་ཟེར་ན་ཕུན་སུམ་ཚོགས་པའི་དོན་རེད། མགོན་ཟེར་ན་ད་ང་ཚོ་མགོན་སྐྱབས་བྱེད་པ་དེ་རེད་བ། མགོན་འདྲེན་བྱེད་པ་དེ་རེད། ད་དེ་བྱས་ན་ཨ་ནི་ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ཟེར་བ་དེ་འདི་རེད། ཡང་ན་འོ་ཡ། ད་འདིའི་ཚབ་ལ་ཨ་ནི་ཁྱོད་ནི་དཔེ་འཇོག་བྱས་ན་འདི་འདྲ་བཞག་ན་འགྲིག་འདུག་ཟེར་བ་རེད། འོ་ཡ། ཁྱོད་ནི་ལྷ་སྟེ། ད་ང་ནི་མི་ཟེར་ཆོག་གཏོང་ན་འགྲིག་རེད། ད་ཁྱོད་ལྷ་རེད། ང་མི་རེད་ཟེར་བ་དེ་རེད། ཁྱོད་ནི་ལྷ་སྟེ་ང་མི། འདི་ལྷ་སྟེ། འདི་ནི་ལྷ་སྟེ། འདི་ནི་མི་ཟེར་ག་ནི་རེད། ཡང་ན་འདི་ནི་ཀ་བ་སྟེ་གཞན་ནི་བུམ་པའོ་ཟེར་ག་ནི་རེད། འདི་ནི་ཀ་བ་སྟེ། ཨ་ནི་གཞན་ནི་བུམ་པའོ་ཟེར་བ་འདྲ་བ་ཡིན་ན། ད་ཀ་བ་དང་བུམ་པ་གཉིས་ཀ་དམིགས་བསལ་གྱི་འབྲེལ་བ་ཅང་སྟོན་གི་མེད་གི་མོ། ཡིན་ན་ར་ཚིག་དེ་ག་རེ་བྱས་རེད། འོ་འདི་ཀ་བ་རེད། གཞན་པ་དེ་ཨ་ནི་བུམ་པ་རེད་ཟེར་བ་དེ་ཚིག་གཞན་སྟོན་པ་དེ་དེ་ཙམ་ཞིག་བྱེད། འོ་དེ་ནས་ད་ལྷག་བཅས་དེ་དེ་འདྲ་བྱས་ན། ལྷག་བཅས་དེ་གཞན་འདྲེན་པའི་ལྷག་བཅས་དེ་དེ་འདྲ་ཞིག་རེད། དེ་འདི་ན་ད་ང་ཚོ་དཔེ་ཆའི་ངོ་གི་འདི་མ་ར་བྱས་ཀློག་པ་ཡིན་ན། ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ལྟ་བུ་དང་། ལྟ་བུ་ལ། མ་རི་ལྟ་བུ་ལ་དང་ཟེར་འཇུག་པ་མཐུན་ཅིང་ལྷག་མ་ཡོད་པ་ཙམ་སྟོན་པ་ནི་གཞན་འདྲེན་ལྷག་བཅས་ཏེ། རགས་པ་ཙམ་དབྱེ་ན་གསུམ་དུ་འགྱུར་རོ། འོ་ད་དེ་ག་རེ་ཟེར་ན། ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ཞེས་པ་དེ། ཨ་ནི་ལ་དང་འཇུག་པ་མཐུན་པ་རེད། ལ་དང་འཇུག་པ་མཐུན་པ་རེད་དེ་ད་ལ་ད་འགྲེང་བུ་དེ་གང་གི་ཚབ་དེ་ལ་ཁྱོད་ནི་དཔལ་ལ་ཁྱོད་ནི་མགོན་ཟེར་དེ་འདྲ་ལ་སྦྱར་བཏང་ན་འགྲིག་གི་རེད་ཟེར་བ་དེ་གཅིག་རེད་ད། འོ་ཡ། ལ་དང་འཇུག་པ་མཐུན་གི་རེད། མཐུན་ཅིང་ལྷག་མ་ཡོད་པ་ཙམ་སྟོན་པ་རེད། ད་འདི་ལྷག་མ་ཡོད་པ་ཙམ་སྟོན་པ་མ་གཏོགས་ཡང་གཞན་པ་སྟོན་གོ་མ་རེད། ཁྱོད་ནི་དཔལ་ཏེ་ཞེས་པ་དེ། འོ་དེ་བྱས་ན་ནི། ལྷག་མ་ཡོད་པ་ཙམ་སྟོན་པ་ནི་དེ་གང་རེད་ཟེར་ན་གཞན་འདྲེན་པའི་ལྷག་བཅས་རེད། ད་ལྷག་བཅས་དེ་ལ་དབྱེ་ན། ད་ལྷག་བཅས་ལ་དབྱེ་བ་ག་ཚོད་ཡོད་པ་རེད་ཟེར་ན། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས། འོ་འདི་གསུམ་བྱས། ད་འདི་གསུམ་བྱས་ན། ད་འདི་ལ་ཡང་འདི་ཅིག་བྲིས་བཞག་ན་ཡག་ས་རེད། ད་ག་རེ་རེད་ལབ་ཡིན་ན། འདི་མཚམས་སྦྱོར་ལྷག་བཅས་དེ་ལ། ད་འདི་མདའ་འཕངས། མདའ་འཕངས་ཏེ་ཕོག་ཡིན་པ། འོ་ཡ། འདི་ལ་མི་རྟག་མི་རྟག་སྟེ། མི་རྟག་སྟེ། ག་རེ་གོ། མི་རྟག་སྟེ། འོ་འདི་རེད། བྱས་པའི་ཕྱིར། འོ་ད་མི་རྟག་སྟེ་བྱས་པའི་ཕྱིར་ཟེར་བ་འདི་འདྲ་ཚིག་རེད་ད། འདི་མཐོང་ས་རེད། མི་རྟག་སྟེ་བྱས་པའི་ཕྱིར་ད། འོ་ཡ། འདི་གཅིག་བྱས། ད་འདི་བྱས་ཡིན་ན་ཨ་ནི། ད་འདི་ད་མཚམས་སྦྱོར་ལྷག་བཅས་ཀྱི་དཔེ་བརྗོད་ཆོག་ཟེར་ན་མདའ་འཕངས་ཏེ་ཕོག་ལྟ་བུ་ཆོག་གི་རེད། དམ་བཅའ་ལྷག་བཅས་ཀྱི་དཔེ་བརྗོད་ཆོག་ཟེར་ན་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུ་ཆོག་གི་རེད། གཞན་འདྲེན་ལྷག་བཅས་ཀྱི་དཔེ་བརྗོད་ཆོག་ཟེར་ན་ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ལྟ་བུ། ཡང་ན་ཁྱོད་ནི་ལྷ་སྟེ། ཡང་ན་འདི་ནི་ལྷ་སྟེ། འདི་ནི་དེ་ནི་མི་ཟེར་ག་ནི་རེད། འོ་དེ་འདྲ་ཆོག་ན་འགྲིག་གི་རེད། འོ་དེ་འདྲ་གི་ནི་དཔེ་བརྗོད་ཅིག་བཞག་དགོས་རེད། དེ་བྱས་ན་འདི་ནི་ལྷག་བཅས་ཀྱི་དཔེ་བརྗོད་དེ་དེ་འདྲ་ཞིག་བྱས། དེ་ནི་ད་ང་ཚོ་ད་སློབ་ཚན་འདི་ག་རེ་བྱས་རེད་ལབ་ཡིན་ན། ད་སྒང་ན་ང་ཚོ་འདི་ལྷག་བཅས་ཀྱི་དོན་དག་དེ། ལྷག་བཅས་ཀྱི་དོན། ལྷག་བཅས་ཀྱི་དོན་ཁྱེར་ཤོག་ལབ་ཡིན་ན་སྒང་ན་ཚིག་སྔོན་པོ་བྲིས་ཤོག་ན། མིང་ཚིག་གང་གི་མཐར་སྦྱར་ཡང་བསྟན་བྱའི་ལྷག་མ་འདྲེན་པའི་དོན་དུ་འགྱུར་བས་ན་ལྷག་མ་དང་བཅས་པའི་སྒྲ་ཟེར་ནོ་ག་རེད། ད་ལྷག་བཅས་ཀྱི་དོན་ཁྱེར་ཤོག་ཟེར་ན་མིང་ཚིག་གང་གི་མཐར། ད་སྤྱིར་བཏང་གི་ཚིག་ཕྲད་གང་ཞིག་མིང་ཚིག་གང་གི་མཐར་སྦྱར། མིང་ཚིག་གང་གི་མཐར་སྦྱར་ཡང་བསྟན་བྱའི་ལྷག་མ་འདྲེན་པའི་དོན་དུ་འགྱུར་བས་ན་ལྷག་བཅས། འོ་དེ་བྱས་ན་འགྲིག་གི་རེད། ད་ལྷག་བཅས་ཞེས་པ་དེ། མིང་ཚིག་གང་གི་མཐར་སྦྱར་བའི་བསྟན་བྱའི་ལྷག་མ། འོ་ད་གི་འདི། ལྷག་མ་འདྲེན་པའི་དོན་དུ་འགྱུར་བ། ལྷག་མ་འདྲེན་པའི་དོན་དུ་འགྱུར་བའི། མིང་ཚིག་གང་གི་མཐར་སྦྱར་བ་དེ་ཉིད་དེ་དཔེ་འཇོག་རྒྱུ་ན་མདའ་འཕངས་ཏེ་ལབ་ན་འདི་མདའ་འཕངས་པ་གི་མཐར་སྦྱར་སོང་བ། འོ་འདི་ད་འདྲ་བ་ཅན་འདི་མདའ་འཕངས་པ་གི་མཐར་སྦྱར་སོང་བ་ཡིན་ན། འདི་མདའ་འཕངས་པ་གི་མཐར་སྦྱར་སོང་བ་ཡིན་ན་ག་རེ་ཆགས་སོང་ལབ་ཡིན་ན། ཨ་ནི་མིང་ཚིག་གང་གི་མཐར་སྦྱར་བ་སྦྱར་ཏེ། མཐར་སྦྱར་བ་སྦྱར་ན་ཡང་ཨ་ནི་ག་རེ་བྱས་རེད། ལྷག་མ་ཡོད། བརྗོད་བྱའི་དོན་ལྷག་མ་ཡོད་པ། བསྟན་བྱའི་དོན་ལྷག་མ་ཡོད་པར་འདྲེན་པ། ལྷག་མ་འདྲེན་པ། ལྷག་མ། ད་མདའ་འཕངས་ཏེ་ལབ་ཡིན་ན། ཨ་ནི་ཚིག་དེ་ད་ལྟ་མ་རྫོགས་པ་སྟོན་གི་ཡོད་རེད། ཚིག་དེ་མ་རྫོགས་པ་བསྟན་བཞག་ཡིན་ན། ད་ག་རེ་སྟོན་གི་རེད་ལབ་ཡིན་ན། འོ་ཡ། མདའ་འཕངས་ཏེ་དེ་ཐ་ལ་ཚིག་དེ་ལྷག་མ་ཅིག་ཡོད་རེད་དེ། དེ་ཁོ་ཚིག་དེ་བཏང་གི་ཡོད་རེད། མདའ་འཕངས་ཏེ་ཟེར་བྱས་ཙང་ཨ་ནི་ལྷག་བཅས་ཟེར། ཨ་ནི་ལྷག་མ་འདྲེན་པས་ན་ལྷག་བཅས་ཟེར། འོ་ད་དེ་རེད། ད་མིང་ཚིག་གང་གི་མཐར་སྦྱར་ཡང་ཨ་ནི་ལྷག་མ་སྟོན་པའི་དོན་དུ་འགྱུར་ཡིན་ན་ལྷག་བཅས་ཟེར། འོ་དེ་ཚིག་བཅད། ད་འདི་ཡིན་གྱི་ན་མི་རྟག་སྟེ་ཟེར། དེ་ཟེར་ཚ་ལ་འདི་ཡང་མི་རྟག་སྟེ་ཟེར། མི་རྟག་སྟེ་དེ་ཡིན་ཟེར་ན་ང་ཚོ་སྐད་ཆ་དེ་རྫོགས་མེད་ནོ་ཧ་གོ་གི་མོ། མི་རྟག་སྟེ་ཟེར། འོ་ད་དེ་ག་རེ་ལབ་ཀྱི་ན་བསམ་མི་ཉན་འདུག་གོ། དེ་འདྲ་ཅིག་འདུག་འོ་དེ་ཅི་ཡིན་པ་ཡིན་ན་མི་རྟག་སྟེ། ཨ་ནི་སྐྱེས་པའི་ཕྱིར། ད་མི་རྟག་པའི་རྒྱུ་མཚན་དེ་སྐྱེས་པའི་ཕྱིར་རེད། འོ་དེ་ཅི། ཁྱོད་ནི་དཔལ་ཏེ་ཡང་འདི་ཡང་ལྷག་མ་འདྲེན་གི་འདུག་ཨ། ལྷག་མ། མིང་ཚིག་གང་གི་མཐར་སྦྱར་ཡང་རེད་ན་མིང་ཚིག་དཔལ་གྱི་མཐར་སྦྱར་སོང་། དཔལ་གྱི་མཐར་སྦྱར་ན་མཐར་སྦྱར་བ་དེའི་ཚེ་ན་ཨ་ནི་ག་རེ་ཆགས་སོང་། ཁྱོད་ནི་དཔལ་ཏེ། ཨ་ནི་ཡང་ལྷག་མ། བསྟན་བྱའི་དོན་ལྷག་མ་ཡོད་པར་འདྲེན་པ་དེ་ལྷག་མ་འདྲེན་པ་རེད་བ། ལྷག་མ་དེ་འདྲེན་པའི་དོན་དུ་འགྱུར་བ་རེད་འདུག་འོ་དེ་ཆགས་སོང་ན་འདི་སྦྱར་སོང་བ་ཡིན་ན། ཁྱོད་ནི་དཔལ་ཟེར་སོང་ན་ཚར་འགྲོ་བ་རེད། འདི་མི་རྟག་ཟེར། མི་རྟག་ཟེར་ན་ད་ག་རང་མི་རྟག་པ་རེད་ཟེར་ན་ད་ག་རེད། མདའ་འཕངས་ཟེར་ན་ད་ག་རང་རྫོགས་སོང་རེད། ཡིན་ན་རེད་དེའི་ཆ་ར་འདི་སྦྱར་སོང་ན་ཚིག་ལྷག་མ་ཅིག་ཡོད་པ་དེ་འདྲེན་གི་འདུག་བ། བྱས་ཙང་ཁོའི་མིང་ལ་ལྷག་བཅས་ལྷག་བཅས་ཟེར་བ་དེ་དེ་ཅིག་བྱས། འོ་དེ་བྱས་ན་ད་སློབ་ཚན་འདི་ང་ཚོ་སློབ་ཚན་འདི་ཚར་སོང་། ད་གི་སློབ་ཚན་བཞི་བ་དེ་ཚར་སོང་། ད་འདིའི་ནང་ན་ག་རེ་ཡོད་གི། སྦྱོང་ཚན་ཡོད་གི། སྦྱོང་ཚན་འདི་ང་ཚོ་ཅིག་ལྟ། སྦྱོང་ཚན་ནང་ནས་ཨ་ནི་གཤམ་གྱི་དཔེ་བརྗོད་ནི་རྒྱས་འགྲེལ་དང་ལྷག་བཅས་ཀྱི་ནང་གསེས་གང་ཡིན་ངོས་འཛིན། ངོས་བཟུང་ནས་གུག་རྟགས་ནང་བྲིས་ཟེར་གོ་གི། ད་གུག་རྟགས་ནང་ད་དཔེ་ཆ་ངོ་ལྟ་ན་ཨ་ནི་ཁྱེད་རང་ཚོས་མཐོང་འདི་རེད། གཤམ་གྱི་དཔེ་བརྗོད་ནང་ནས། སྒང་ནས་ང་ཚོ་སློབ་ཚན་འདིའི་ནང་ནས་ག་རེ་འགྲོ་བ་ལ་འགྲོ་བ་རེད་ཡོད་ན་ནི། རྒྱས་འགྲེལ་དང་ལྷག་བཅས་འགྲོ་གི་ཡོད་རེད། འདིའི་ནང་ལ་སློབ་ཚན་འདིའི་ནང་ནས་རྒྱས་འགྲེལ་དང་ལྷག་བཅས་འགྲོ་གི་ཡོད་ན་ནི་འདི། ད་གང་མོ་དེ་འདིའི་ནང་ནས་ད་འོག་གི་དཔེ་བརྗོད་འདི་ཚོ་བལྟས་བྱས་ནས་འདིའི་ནང་ནས་གང་རྒྱས་འགྲེལ་རེད། གང་ལྷག་བཅས་རེད་དེ་ངོས་བཟུང་། ཡང་རྒྱས་འགྲེལ་ཡིན་པ་ཡིན་ན་རྒྱས་འགྲེལ་གི་ནང་གི་རྒྱས་འགྲེལ་ནང་བསྡུས་པ་རེད་དེ་ཅིག་ད། རྒྱན་དང་ལྡན་པ་གཉིས་ཀྱི་ནང་ནས་རྒྱན་ཡིན་པ་ཡིན་ན་རྒྱན་གྱི་ནང་ནས་མི་མཐུན་པའི་ཚིག་རྒྱན་རེད། མཐུན་པའི་ཚིག་རྒྱན་རེད། འོ་དེ་ངོས་ཅིག་བཟུང་། འོ་དེ་ད་ད་ག་རང་འདིའི་གུག་རྟགས་ནང་བཀོད་དགོས་གི་རེད། དེ་ནས་ལྷག་བཅས་ཡིན་པ་ཡིན་ན། ད་ལྷག་བཅས་ཡིན་པ་ཡིན་ན་ཨ་ནི་ལྷག་བཅས་དེ་འདི་གསུམ་པོ་གི་གང་རེད། མཚམས་སྦྱོར་ལྷག་བཅས་རེད། དམ་བཅའ་ལྷག་བཅས་རེད། གཞན་འདྲེན་ལྷག་བཅས་རེད། འོ་དེ་གང་ཡིན་ན་དེ་ངོས་བཟུང་བྱས་ནས་འདིའི་གཤམ་གྱི་གུག་རྟགས་ནང་ལ་སྦྱང་དགང་དགོས་གི་ཡོད། ད་དཔེ་འཇོག་བྱས་ན་རྟ་ཞོན་ཏེ། རྟ་ལ་ཞོན་ཏེ་འཛུམ་མདངས་ཕྱུང་ཟེར་འདུག་བ། རྟ་ལ་ཞོན་ཏེ་འཛུམ་མདངས་ཕྱུང་ཟེར་ཚར་ལ། རྟ་ཞོན་ནས་ནི་གད་མོ་ཤོར་བའི་དོན་དེ་རེད། འཛུམ་མདངས་ཕྱུང་ཟེར་ད། འོ་དེ་བྱས་ན་ད་ཨ་ནི་རྟ་ལ་ཞོན་ཏེ་འཛུམ་མདངས་ཕྱུང་ལ་ཡིན་ན་ཞོན་ཏེ་ཞེས་པའི་གན་གི་ནང་གི་ཕྲད་ག་རེ་ཡོད་གི། ལྷག་བཅས་ཀྱི་ཕྲད་ག་རེ་ཡོད་གི། རྒྱས་འགྲེལ་གྱི་ཕྲད་ག་རེ་ཡོད་གི། དེ་དང་པོ་དེ་ངོས་ཟིན་དགོས་རེད། ད་འདི་ནང་ན་རྟ་ལ་ཞོན་ཏེ་ཞེས་པའི་དེ་ལྷག་བཅས་ཀྱི་ཕྲད་ཅིག་རེད་འདུག་བ། ད་ལྷག་བཅས་ཀྱི་ཕྲད་ཡིན་པ་ཡིན་ན། ཨ་ནི་རྟ་ལ་ཞོན་ཏེ་འཛུམ་མདངས་ཕྱུང་ཞེས་པ་ག་ཨ་ནི་ག་རེ་རེད། འདིའི་ནང་གི་མཚམས་སྦྱོར་ལྷག་བཅས་རེད། དམ་བཅའ་ལྷག་བཅས་རེད། གཞན་འདྲེན་ལྷག་བཅས་རེད། འོ་དེ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་ཁྱེད་རང་ཚོས་ཨ་ནི་ད་དེ་ལ་ལན་རྒྱབ་ཤོག་ད་ངས་ད་ལྟ་མི་བཤད་ཡ་བྱེད། ཨ་ནི་དེའི་འོག་དེ་ན་ཡང་། ཞུགས་ཀྱང་སེར་སྣ་ཆེ་ཟེར་གི་འདུག་ཨ། འདིའི་ནང་ལ་ལྷག་བཅས་ཀྱི་ཕྲད་དང་རྒྱས་འགྲེལ་གྱི་ཕྲད་ག་རེ་ཡོད་གི་ཟེར་ན། ཞུགས་ཀྱང་ཞེས་པའི་ཀྱང་ག་ལྷག་བཅས་ཀྱི་ཕྲད་ཅིག་རེད་འདུག་ཨ། ལྷག་བཅས་མ་རེད་དེ་རྒྱས་འགྲེལ་གྱི་ཕྲད་ཅིག་རེད་འདུག་ཨ། ད་རྒྱས་འགྲེལ་གྱི་ཕྲད་ཅིག་ཡིན་ན་ག་རྒྱན་ཚིག་རེད་དང་ཡང་ན། ཨ་ནི་སྡུད་པའི་ཚིག་རེད་དེ་ཅིག་ད། ད་དེ། ད་གང་ལྟར་རྒྱན་གྱི་ཚིག་ཡིན་པ་ཡིན་ན། ཚིག་རྒྱན་གྱི། ད་གི་ཚིག་རྒྱན་གཉིས་པོ་གང་རུང་ཡིན་ན། མཐུན་པའི་ཚིག་རྒྱན་རེད་ན་ཡང་ན་མི་མཐུན་པའི་ཚིག་རྒྱན་རེད། འོ་དེ་བྱས་ནས་འདིའི་འོག་མ་འདིའི་ནང་ལ། མཐུན་པའི་ཚིག་རྒྱན་ན་མཐུན་པའི་ཚིག་རྒྱན། མི་མཐུན་པའི་ཚིག་རྒྱན་ན་མི་མཐུན་པའི་ཚིག་རྒྱན། འོ་དེ་ནི། ཡང་ན་སྡུད་པ་ཡིན་ན་སྡུད་པ། འོ་དེ་ནི་ཅང་རེད་འདི་གང་དགོས་ཡོད་རེད། ད། དཔལ་འབྱོར་དཔེ་ཆེན་པོ་རེད། རེད་ཡིན་ན། སྦ་ཁུང་ཚ་བོ་རེད་ཟེར་ན་བྱས་ཡང་སྦ་ཁུང་ཚ་བོ་རེད་ཟེར་དགོས་རེད་བ་དེ་རེད། ད་ནི་ཆུ་སྐྱེས་དེ། ཆུ་ལས་སྐྱེས་པས་སོ། ད་འདི་རེད། འདི་ནང་ན་ཕྲད་ག་རེ་ཡོད་གི། ད་ཕལ་ཆེར་ཆུ་སྐྱེས་དེ་ཟེར་བའི་དེ་དེ་ཡིན་གྱི་རེད། དེ་དེ་ཡིན་པ་ཡིན་ན་དེ་དེ། ད་གང་གི་དེ་ལྷག་བཅས་ཀྱི་ཕྲད་ན་ན་རྒྱས་འགྲེལ་གྱི་ཕྲད་རེད་ལབ་ཟེར་ན་ལྷག་བཅས་ཀྱི་ཕྲད་ཆགས་སོང་བ། ད་ལྷག་བཅས་ཀྱི་ཕྲད་ཡིན་པ་ཡིན་ན་ལྷག་བཅས་ཀྱི་ནང་གསེས་དེ་ག་རེ་རེད། འོ་འདི་གསུམ་པོ་གི་ནང་གི་གང་རེད། འོ་དེ་ཅིག་ལྟ་ཁྱེད་རང་རེད། དེའི་འོག་ཏུ་ནི། ཅི་བསམས་ཀྱང་ཆེ་ཟེར་གི་འདུག་བ། ཅི་བསམས་ཀྱང་ཆེ་ཟེར་ད་ལ་ག་ནི་གི་ནང་ན་ཨ་ནི་རྒྱས་འགྲེལ་གྱི་ཕྲད་དང་ལྷག་བཅས་ཀྱི་ཕྲད་ག་རེ་ཡོད་གི་ལབ་ཡིན་ན། ལྷག་བཅས་ཀྱི་ཕྲད་འདྲ་མི་འདུག་ཀྱང་ག་ཕྲད་ཅིག་རེད། ག་ག་རེ་རེད། རྒྱན་སྡུད་ཀྱི་ཕྲད་རེད། རྒྱན་སྡུད་ཀྱི་ཕྲད་ཡིན་ན་ག་རྒྱན་གྱི་ཕྲད་རེད། སྡུད་པའི་ཕྲད་རེད། འོ་དེ་ཅིག་དེ་ནས་ནི། རྒྱན་ཡིན་ན་མཐུན་པའི་ཚིག་རྒྱན་ནམ་མི་མཐུན་པའི་ཚིག་རྒྱན་གང་ཡིན་པ་དེ་དང་། སྡུད་པ་ཡིན་ན་སྡུད་ག་རེ་ཡིན་ན་དེ་ཅིག་འོ་ད་དེ་སོ་སོའི་ཏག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 ་ངེས་བཟུང་། སྤྱི་གསུམ་ཀྱང་ཆེ། འོ་སྤྱི་གསུམ་མ་རེ་ཡོད་རེད་ལབ་བཞག་རེད་ད། ད་སྤྱི་གསུམ་མ་ཡོད་རེད་ལབ་ཡིན་ན་གཞན་པ་ཅིག་ཡོད་དེ་ཕལ་ཆེར་དོན་གྱིས་གོ་གི་འདུག་བ། འོ་དེ་འདྲ་ཅིག་རེད། དེ་ནས་བརྒལ་ཏེ་སུ་བསྟན། ད་གད་མོ་བགད་དེ་སུ་བསྟན་གི་རེད། འདི་རེད། གད་མོ་བགད་པ་ཡིན་ན་སུ་བསྟན་གི་འདུག་བ། ཨ་ནི་གད་མོ་བགད་པ་ཡིན་ན་སུ་བསྟན་གི་ཡོད་ཡིན་ན་འདི། ཨ་ནི་བརྒལ་ཏེ་སུ་བསྟན་ཞེས་པའི་ནང་གི་ཕྲད་ག་རེ་འདུག་ཕྲད་གང་དང་པོ་ཕྲད་ངེས་བཟུང་ཡོད་ཚ་ལ་ཕྲད་དེ། ད་དེ་དེ་ཡིན་གྱི་རེད། དེ་དེ་ཡིན་པ་ཡིན་ན་ཨ་ནི་དེ། ཨ་ནི་ལྷག་བཅས་རེད་ན་རྒྱན་སྡུད་རེད་ཟེར་ན་ད་དེ་ལྷག་བཅས་ཀྱི་ཕྲད་ཡིན་གྱི་རེད། དེ་ཕྲད་ད་ངེས་མི་ཟིན་པ་ཅིག་མི་འདུག་བ། འོ་ད་དེ་ཡིན་པ་ཡིན་ན་ལྷག་བཅས་གསུམ་པོ་ནང་གི་གང་རེད་འདི་ལྟ་དགོས་པ་ད། ད་ནི། མཛེས་པའང་ཡིན་ལ་མདོག་ཀྱང་དཀར། འདི་ནང་ན་ཕྲད་ག་རེ་འདུག་འོ་ཡ། མཛེས་པའང་ཡིན་ཟེར་ནོ་ཨང་ཀ་ཅིག་འདུག་བ། ཡིན་ལ། ད་ནི། ལ་དེ་ར་ཕྲད་ད་རེད། ཡིན་ན་ར་ནི་དེའི་རྒྱན་སྡུད་དང་ལྷག་བཅས་ཀྱི་ཕྲད་ཅང་མ་ར། དེ་བྱས་ན་ནི། མདོག་ཀྱང་དཀར་ཟེར་བའི་ཀྱང་དེ་ཚིག་རེད་འདུག་བ། འོ་དེ་ཚིག་ཅིག་ད་ནི། ད་མཛེས་པའང་ཡིན་ལ་གཉིས་ཆ་ལོ་གང་རེད་དེ་ཚིག་ད་མཛེས་པའང་ཡིན་ལ་མདོག་ཀྱང་དཀར་ཞེས་པ་དེ། རྒྱན་རེད་ནམ་སྡུད་པ་རེད། འོ་དེ་ཚིག་ད། ད་ནི། གོ་དོན་ཚང་མ་བཤད་ཀྱང་བཤད། ད་བཤད་ཀྱང་བཤད་ལ་གོ་འདུག་བ། བཤད་ཀྱང་བཤད་ལ་ཡིན་ན་ཨ་ནི་དེ་ག་རེ་རེད། ཡང་དེའི་ནང་གི་ཚང་མ་བཤད་ཀྱང་བཤད་ཟེར་ནོ་གི་ཀྱང་ག་ཕྲད་རེད། ཕྲད་དེ་ཨ་ནི་རྒྱན་གྱི་ཕྲད་རེད། སྡུད་པའི་ཚིག་རེད། ལྷག་བཅས་ཀྱི་ཕྲད་རེད། འོ་དེ་ཚིག་བྱས་ནས་ཨ་ནི། ད་ཁོ་རྒྱན་ཡིན་ན་མཐུན་པའི་ཚིག་རྒྱན་རེད། མི་མཐུན་པའི་ཚིག་རྒྱན་རེད། དེ་ཚིག་བྱས། ཨ་ནི་སྡུད་པ་ཡིན་ན་ད་ག་རང་སྡུད་པ་བྱས། ལྷག་བཅས་ཡིན་ན་ད་ལྷག་བཅས་ནི་མ་རེད་བ། ད་འདི་ཕྲད་ཁོ་རང་ལྷག་བཅས་ཀྱི་འགྲོ་གི་ཡོད་མ་རེད། ད་ནི་ཉི་མ། ཤར་ནས་ཉི་མ་ཤར་ཡང་ཤར། ཤར་ཡང་ཤར་ཟེར་ནོ། ཤར་ནས་ཉི་མ་ཤར་ཡང་ཤར། ནས་ག་ར་ཡིན་པ། ཕྲད་ད་རེད། ཡིན་ན་ར་ད་འདི་སྐབས་ནས་ནི་རྒྱན་དང་སྡུད་པ། འདི་ཕྲད་དེ་མ་ར། རྒྱན་སྡུད་དང་ལྷག་བཅས་ངེས་བཟུང་སྐབས་འདིའི་བསྟན་པའི་ལྷག་བཅས་དེ་མ་རེད། སྐབས་འདིར་བསྟན་པའི་ལྷག་བཅས་དེ་མ་ཡིན་སོང་ན་ད་དེ་ནས་དེ་འདི་སྐབས་ཀྱི་ང་ཚོ་སྐབས་དོན་མ་རེད། དེ་བྱས་ན་ད་ཉི་མ་ཤར་ཡང་ཤར་ཟེར་ནོ། ཤར་ཡང་ཤར་ཟེར་ནོ་ཡང་སྒྲ་དེ་ཅིག་རེད་འདུག་བ། འོ་དེ་རྒྱན་སྡུད་སྡུད་པ་རེད། ད་དེ་ཅིག་ད། དེ་ནས་ངོ་ནག་དེ་བྱེད། འོ་ངོ་ནག་དེ་བྱེད་ལ་ཡིན་ན་ད་དེ་དོན་དུ་མི་གོ་ཡ། འདིའི་ནང་ན་ཕྲད་དེ་ས་ད་ཏ་ན་དེ་དེ་རེད་མོ། དེ་དེ་ཡིན་པ་ཡིན་ན། ཨ་ནི། དེ་ག་རེ་རེད། ཨ་ནི་ལྷག་བཅས་ཀྱི་ཕྲད་ཡིན་པ་ཡིན་ན་ད་འདི་མཚམས་སྦྱོར་དམ་བཅའ་གཞན་འདྲེན་གང་རེད། འོ་འདི་ག་རེ་རེད་དེ་ཅིག་ལྟ་དགོས། ད་ངོ་ནག་དེ་བྱེད་ཟེར་ན་ངོ་ནག་པོ་བྱས་ད་ལས་ཨ་ནི་གཤེ་གཤེ་བཏང་བ་དེ་རེད། འོ་དེ་ལ་ངོ་ནག་དེ་བྱེད་ལ་ཡིན་ན་གདོང་པ་ནག་པོ་བསྟན་བྱས་ནས་ནི་གཤེ་གཤེ་བཏང་བ། འོ་ཡ། དེ་མ་ལ་ད་ནི་ངོ་ནག་དེ་བྱེད་ལ་ད་དེ་ཅིག་བྱེད། ད་དེ་འོག་མ་དེ་བར་སྟོང་གང་བ་དེ་རེད། ད་རྒྱན་སྡུད་ལ་ནང་གསེས་གསུམ་ཡོད་པ་ནི་ད་ག་རེ་རེད། ནང་གསེས་གསུམ་པོ་དེ་ཁྱེད་རང་གི་འདི་ནས་མར་འདིའི་ཐིག་རྒྱག་བཞག་འདི་ནང་མར་རེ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 ་བྱས་བྲིས་ཡ་རེད། ད་འདི་ད་ཕལ་ཆེར་ཨ་ནི་ང་ཚོ་ཆུ་ཚོད་ཀྱི་དུས་ན་འདི་རེད། ད་དེ་ཁྱེད་རང་ཚོ་ནི་འདི་ད་དེ་རང་བྱས་ཡིན་ན་འདི་ད་ཞེ་དྲག་ཅིག་མི་འདུག་ཨ་ནི་འདི་ལ་སྦྱོང་ཚན་དེ་ལ་སྦྱོང་ཚན་དང་པོ་གཉིས་པ་གསུམ་པ། གསུམ་འདུག་བ། གསུམ་པ་བཞི་བ་ཅིག་འདུག་བ། རྒྱན་སྡུད་དང་ལྷག་བཅས་གཉིས་ཀྱི་ནང་གསེས་དབྱེ་བ་ནང་ལ་རང་ངོས་ནས་དཔེ་བརྗོད་རེ་བྲིས་ཟེར་གོ་གི། ད་འདི། འོ་ད་འདི། ཁྱེད་རང་ཚོ་ནི་འདི། སྦྱོང་ཚན་འདི་ཆ་ཚང་བྲིས་ཤོག་ད་སྦྱོང་ཚན་ཆ་ཚང་ཅིག་མ་བྲིས་ན་ཡོང་དགོས་ས་མ་རེད། འོ་ཁ་སང་ངས་ཁྱེད་རང་ཚོ་ལ་ནང་ཚན་སྐད་ར་དེ་ཏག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 ་ཅིག་བྲིས་མི་འདུག་བ། ཡིན་ན་ར་ད་གང་ལྟར་འདི་སྦྱོང་ཚན་ཆ་ཚང་དེ་བྲིས་ཤོག་འོ་དེ་ཅིག་བྱས། འོ་ཡ།